གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་སྐབས་ད་ང་ཚོས་ཀུ་ཤུ་གི་ཁ་པར་གཙོ་བྱེད་རྒྱུ་གི་འཕྲུལ་ཆས་གི་མ་ལག་མང་པོ་ཅིག་གི་ནང་ལ་བོད་ཡིག་གང་འདོད་དུ་བེད་སྤྱོད་གཏོང་ཐུབ་དུས་སྐབས་ལ་མི་མང་པོ་ཅིག་གི་ད་ཨ་ཁུ་སྨོན་ལམ་ལགས་ཡིད་ལ་ཤར་ཡོང་གི་ཡོད་རེད། ཨ་ཁུ་སྨོན་ལམ་ལགས་ཡིན་ན་སྨོན་ལམ་བོད་ཀྱི་ཡིག་གཟུགས་དང་སྨོན་ལམ་བོད་ཀྱི་ཚིག་མཛོད། སྨོན་ལམ་བོད་ཀྱི་ཐུན་མོང་སྐད་གདངས་སོགས་གསར་རྩོམ་གནང་མཁན་ཡིན་པ་མ་ཟད། ད་ལྟའི་ཆར་ཡིན་ན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་གྱི་ངོས་ནས། སྨོན་ལམ་བོད་ཀྱི་ཀུན་འདུས་ཚིག་མཛོད་ཆེན་མོ་ཟེར་ཡ་གི་ད་ལོ་9་གི་རིང་གི་ལས་འཆར་ཞིག་གི་ཕྱག་ལས་གནང་བཞིན་པ་གི་སྒང་རེད། ཡིན་ན་ཡང་ང་ཚོ་མི་མང་པོ་ཅིག་ལ་ད་ཨ་ཁུ་སྨོན་ལམ་ལགས་ཀྱི་ཕྱག་ལས་འདི་ཚོ་གི་རྒྱབ་ལྗོངས་ཀྱི་བརྒྱུད་རིམ་དང་ཁོང་རང་གི་མི་ཚེ་གི་སྐོར་ལ་རྒྱུས་ལོན་ཆེན་པོ་མེད་དུས་སྐབས་ལ། དེ་རིང་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་གི་ནང་དུ་ཨ་ཁུ་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། ཨ་ཁུ་སྨོན་ལམ་ལགས་ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ་ཡིན། ཁྱོད་བདེ་མོ། ད་ངས་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན་ཨ་ཁུ་སྨོན་ལམ་ལགས་ད། ད་ལྟ་ཡིན་ན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་སྨོན་ལམ་བོད་ཀྱི་ཀུན་འདུས་གློག་ཀླད་ཀྱི་ཚིག་མཛོད་ཆེན་མོ་ཟེར་ཡ་འདི་ཕྱག་ལས་གནང་བཞིན་པ་གི་སྒང་རེད། འདི་ཕྱག་ལས་འདི་ད་ལོ་9་གི་རིང་གི་ཕལ་ཆེར་ཕྱག་ལས་ཀྱི་ལས་གཞི་ཅིག་ཡིན་ས་རེད། འདི་ག་འདྲའི་འདྲ་བོ་ཅིག་ཆགས་འདུག་ད་གྲུབ་འབྲས་འདྲ་བོ་ལབ་ན་འདྲ། ཡང་ན་ད་གནས་སྟངས་འདྲ་བོ་ལབ་ན་བརྒྱུད་རིམ་ག་འདྲའི་ཅིག་ལ་སླེབས་ཡོད་ན། ད་ལྟ་ན་ཚིག་མཛོད་དེ་ཐ་སྙད་101713་ཅིག་དེ་འདྲ་ཞིག་ལ་ད་འགྲེལ་བཤད་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ཡིན་ནའི་དེ་ད་དུང་རྦད་དེ་རྩ་བ་ནས་ཚར་བ་དེ་འདྲ་ཡོད་ཀྱི་མ་རེད། ད་རིམ་པས་རིམ་པས་ཡར་རྒྱས་གཏང་དགོས་ཡ་ད་དེ་འདྲ་མང་པོ་ཞིག་ཨ་ནི་དེ་ནས་ད་གལ་ཆེ་ཤོས་རེད། དེ་ད་ང་ཚོའི་ཚིག་མཛོད་རིག་པའི་གཞུང་ལུགས་ཟེར་ནས་མི་འདུག་ད་དེང་དུས་ཀྱི་ཚིག་མཛོད་ཚད་ལྡན་དུ་ཚོ་ལ་བསྟུན་བྱས་ད་ང་ཚོའི་ཚིག་མཛོད་ཀྱི་སྒྲོམ་གཞི་སྒྲིག་སྟངས་དེ་ད་གང་ལ་གང་འཚམ་ཅིག་སྔ་མའི་ཚིག་མཛོད་ཚོ་ལ་ལྟོས་ནས་གང་ལ་གང་འཚམ་ཅིག་བྱུང་བ་རེད། ཡིན་ནའི་ད་དུང་ད་མུ་མཐུད་ནས་ཁོ་ཡར་རྒྱས་གཏང་དགོས་དང་དེ་བསྐྱར་བཅོས་བྱེད་དགོས་དེ་འདྲ་མང་པོ་བྱས་རེད། དེ་བྱེད་དུས་ད་ད་ལྟ་བར་གྱི་ང་ཚོའི་ཅིག་བོད་ཡིག་གི་ཚིག་མཛོད་རྒྱ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་བྱུང་ནས་ད་ང་ཚོའི་རྩ་བའི་བོད་ལ་ཐ་སྙད་300000་ལྷག་ཙམ་ཡོད་པའི་ཚོད་འགྲོ་གཅིག་འདུག་དེ་སོང་ཙང་ད་ང་ཚོས་ཅིག་སུམ་ཆ་གཅིག་འདྲ་བོ་ཞིག་ཚར་ཡོད་ཟེར་དེ་ད་རྒྱུ་མཚན་འདི་འདྲ་ཅིག་ཡིན། དེ་ནས་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་འདི་ཡིན་ན་ཨ་ཁུ་སྨོན་ལམ་ལགས་སྨོན་ལམ་གྱི་བོད་ཡིག་ཡིག་གཟུགས་སོགས་གསར་གཏོད་བྱས་ཟིན་པ་གི་རྗེས་ཀྱི་སྤྱི་ལོ་2012་ལོ་ལ་ད་གསར་དུ་སྒོ་འབྱེད་བྱས་པ་རེད། ད་ལྟ་འདིའི་ནང་ལ་ལས་བྱེད་ག་ཚོད་ཙམ་ཡོད་ན། རྩ་བའི་མི་ལས་ཀ་ལས་མཁན་མི་14་ཅིག་ཡོད། ད་ཚིག་མཛོད་སྒང་ལས་ཀ་བྱེད་མཁན་ད་མི་11་ཅིག་དེ་འདྲ་ཅིག་ལས་ཀ་བྱེད་ཀྱི་ཡོད། ཡང་དེ་མིན་པའི་ང་ཚོ་ད་ལས་འཆར་དེ་འདྲ་ཡོད་དུས་གཞན་པ་དེ་ཚོ་ད་དེ་སྒང་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་ཚིག་མཛོད་རང་སྒང་ལས་ཀ་བྱེད་མཁན་མི་11་དེ་འདྲ་ཡོད་རེད། ད་ནང་བཞིན་ད་ང་ཚོ་ཅིག་རྩོམ་སྒྲིག་སྡེ་ཚན་ཡན་ལག་ཁག་ད་བསྡོམས་ནས་21་འདྲ་བྱས། འདིའི་ལས་ཀ་བྱེད་མཁན་ཚང་མ་གི་ད་ཁོ་རྩོམ་སྒྲིག་པ་གི་མིང་བཏགས་བཞག་པ་ལས་ཀ་བྱེད་དེ་ངས་ཧ་ལམ་ད་130་འདྲ་ཞིག་དེ་འདྲ་བྱས་ཡོད། ད་གང་ལྟར་ཨ་ནི་མཁས་པ་དང་དེ་འདྲའི་མང་པོ་ཅིག་མཉམ་ཞུགས་བྱས་རྗེས་ད་མཉམ་ལས་ཀྱི་ཕྱོགས་ནས་ད་ལོ་9་གི་རིང་གི་ལས་གཞི་འདི་ད་མུ་མཐུད་ནས་འགྲོ་བཞིན་པ་རེད་བ། ད་ང་ཚོས་ཅིག་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ལ་འདུག་སེ་སྙན་ཞུ་ཕུལ། ཨ་ནི་ཅིག་གི་མཇལ་ཁ་བཅར་བྱས་ཨ་ནི་འདུག་སེ་སྐྱབས་འཇུག་ཞུ་དུས་ཙ་ནས་ད་ཁོང་རྣམ་པས་དེ་ག་ལ་ཐུགས་སྣང་དང་རྒྱབ་སྐྱོར་ད་ཧང་སང་ཡ་ཅིག་གནང་ཡོད་རེད། དེ་འདྲས་ལ་བརྟེན་བྱས་ད་ང་ཚོའི་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཁག་ཧ་ལམ་ཅིག་ཆ་ཚང་བ་རེད་ཅིག་གང་ལ་གང་འཚམ་ཅིག་རེད། དེ་བྱས་ཡོང་དུས་ད་ང་ཚོའི་རྩ་བའི་རྩོམ་སྒྲིག་སྡེ་ཚན་ཁག་21་ཅིག་འདུག་ད་ལྟ་བར་དུ་བཙུགས་ཐུབ་ཡོད་རེད། ད་ནང་གཅིག་གཉིས་ཅིག་བཙུགས་ཡ་འདུག་སེ་བསྡད་བསྡད་ཀྱི་ཡོད། དེ་བྱས་ནས་ཚིག་མཛོད་རང་སྒང་ལ་ད་ཚིག་མཛོད་རྩོམ་སྒྲིག་པ་ཟེར་ཅིག་མིང་བཏགས་ནས་ལས་ཀ་བྱེད་བསྡད་པ་དེ་འདྲ་ཅིག་ད་མི་130་རོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད། ང་ཚོའི་རེ་བ་དེ་ད་ཅིག་ཚིག་མཛོད་དངོས་གནས་ཚད་ལྡན་དང་ཆ་ཚང་བ་ཡོངས་སུ་རྫོགས་པ་ཅིག་བྱས་པ་ཡིན་ན་ད་མི་10་འདྲ་བོ་ཅིག་གིས་ད་ལོ་100་ལ་ད་མ་ཟེར་ཅིག་ལས་ཀ་དེ་བྱེད་དགོས་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ང་ཚོས་ད་མི་130་འདྲ་བོ་ཅིག་གིས་ལོ་9་ནང་ལོགས་ལ་ཡ་མི་10་གིས་ད་ལོ་100་ལ་ལས་ཀ་བྱས་ཏེ་ད་ང་ཚོས་ཤུགས་ར་བརྒྱབ་བྱས་ད་ལྟ་ལས་ཀ་བྱེད་མཁན་དེ་དེ་འདྲ་ཞིག་ཡིན་ནམ། ཚིག་མཛོད་ཆེན་མོ་འདིའི་སྐོར་གྱི་ཕྱག་ལས་གནང་ཡོང་དུས་སྐབས་ལ་ད་ཕལ་ཆེར་ལོ་3་ཙམ་འགྲོ་ཚར་རེད། ད་ལྟ་ཡིན་ན་ལོ་6་གི་ལས་གཞི་དེ་ལྷག་བསྡད་ཡོད་རེད། ལོ་3་གི་ནང་གི་ད་ལས་གཞི་གི་གྲུབ་འབྲས་དེ་ཕལ་ཆེར་ཕྱི་ལོགས་ལ་ཁྱོད་ཚོ་གི་བཏོན་ཚར་ཡིན་ས་རེད། དེ་མ་ཟད་ད་ལོ་6་གི་ཕྱག་ལས་དེ་ད་ལྟ་མུ་མཐུད་ནས་གནང་རྒྱུ་རེད། ད་འདིའི་བརྒྱུད་རིམ་གྱི་ཁྲོད་ནས་ཉམས་མྱོང་ལབ་ན་འདྲ། དཀའ་ངལ་གཙོ་བོ་ག་འདྲ་ཆགས་འདུག། དང་པོ་དཀའ་ངལ་ཆེ་ཤོས་དེ་ཚིག་མཛོད་ཅིག་དེང་དུས་ཀྱི་ཅིག་ད་ཡར་ཐོན་ཅན་གྱི་ཚིག་མཛོད་ཟེར་དགོས་ར། དཔེར་ན་ཅིག་ཨོག་སི་ཕོར་གྱི་ད་ཚིག་མཛོད་འདྲ་བོ་དང་ཡང་ན་ཁམ་བྷི་རི་ཇི་དེ་འདྲས་ལ་བལྟས་ན་ད་ང་ཚོས་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཟེར་ཅིག་ད་ད་ལྟ་བར་དུ་ཅིག་བོད་ཡིག་སྒང་ལ་མེད་པ་སོང་ཙང་ཨ་ནི་ལྷག་པར་དུ་ཅིག་བོད་ཀྱི་སྐད་ཡིག་དང་མཐུན་པའི་དེ་འདྲ་ཞིག་མེད་པ་ཡིན་དུས་ད་ང་ཚོས་དེ་ཞིབ་འཇུག་བྱེད་ཡ་དང་དེ་ནས་ཅིག་གཞན་པ་ནས་ལེགས་ཆ་ལེན་ཡ་དང་ད་འདི་འདྲའི་སྒང་ལ་ད་དཀའ་ངལ་ཐོག་དང་པོ་ཆེ་ཤོས་དེ་འདི་རེད། ད་ཐ་སྙད་དེ་ཅིག་གི་འགྲེལ་བཤད་ རྒྱབ་ཡ་དེ་རེད། ད་བོད་ལ་འདྲ་བོ་བྱས་ན་ཅིག་དངོས་གནས་ང་ཚོའི་བོད་ལ་ཡ་ཅིག་ལྷག་པར་དུ་ཆོས་ལུགས་དང་ལྟ་གྲུབ་དེ་བཅས་ལ་ཡ་ད་འགྲེལ་བཤད་རྒྱབ་ཚུལ་མ་འདྲ་བ་བོད་ལ་ད་སྔོན་མ་མཁས་པ་མང་པོ་ཞིག་བྱུང་ཡོད་པ་སོང་ཙང་འགྲེལ་བཤད་རྒྱབ་ཚུལ་མ་འདྲ་བ་མང་པོ་ཞིག་ཡོད་དུས། ད་ང་ཚོ་མི་ཁ་ཤས་ཅིག་གིས་དེ་ཡོངས་སུ་རྫོགས་པ་ཤེས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད་པ་ཁོ། ཡིན་ནའི་ད་ང་ཚོས་ཅིག་ཐབས་ཤེས་རིམ་པ་བརྒྱུད་བྱས། ད་འདི་བའི་ལོ་གསུམ་གྱི་ཉམས་མྱོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ང་ཚོའི་ལས་ཀ་དེ་ཁུངས་འཁྱོལ་གྱི་རེད་བསམ་བསམ་འདྲ་བོ་ཅིག་གིས་ང་ཚོ་ཅིག་ག་ཚོད་རེད་ཅིག་ལོ་གོ་འདྲ་བོ་ཅིག་སླེབས། དེ་ནས་ད་ཨ་ཁུ་སྨོན་ལམ་ལགས་ཁྱོད་རང་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན་གྱི་མི་མང་པོ་ཅིག་གིས་ཨ་ཁུ་སྨོན་ལམ་ལགས་ཀྱི་ད་སྨོན་ལམ་གྱི་བོད་ཡིག་ཡིག་གཟུགས་གསར་གཏོད་བྱས་པ་དང་འདི་ཚོ་ད་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཨ་ཁུ་སྨོན་ལམ་གྱི་ལོ་རྒྱུས་དེ་ཚོ་ལ་ཞིབ་ཚགས་བྱས་ལྟ་ཡོང་དུས་སྐབས་ལ། སྔོན་མ་ཨ་ཁུ་སྨོན་ལམ་ལགས་གདན་ས་གི་དགེ་འདུན་པ་དཀྱུས་མ་ཅིག་ཡིན་པ་གང་ཞིག་ལ། དེའི་སྒང་ལ་ད་ཡ་རི་མོ་གི་ཕྱོགས་ལ་དགའ་བོ་ཡོད་རྒྱུ། ཡ་རི་མོ་གི་ཕྱོགས་ནས་གྲུབ་འབྲས་ཆེན་པོ་བླངས་ཡོད་རྒྱུ་འདི་འདྲ་ཡིན་ས་རེད། དེའི་ཕྱོགས་ངོ་སྤྲོད་ཅིག་བྱེད་དང་། ད་ང་ད་ཆུང་ཆུང་སྐབས་ནས་ད་རི་མོ་ལ་དགའ་བོ་ཞེ་པོ་ཡོད། ད་སྤྱིར་བཏང་ཕྲུ་གུ་ཚོ་རི་མོ་དགའ་བོ་ཡོད་རེད་པ། ལྷག་པར་དུ་ད་ང་ལོ་7གྱི་སྐབས་ལ་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་སྟག་དང་མཆོད་རྟེན་ཅིག་བྲིས་ཤེས་ཀྱི་ཡོད། ད་དེ་ང་གསལ་པོ་དྲན་གྱི་འདུག་ཨ་ནི་ད་སྐབས་དེ་དུས་ཅིག་འཚོ་བའི་གནས་སྟངས་དང་དེ་ཅིག་ཞེ་དྲག་སྐྱོ་བོ་རེད། དེ་ནས་སོང་ཙང་བྲིས་དེབ་ཅིག་ཉོ་དགོས་ནས་ལས་སླ་པོ་ཉོ་ཐུབ་ཀྱི་མ་རེད། དེ་ད་ང་ཚོ་ཕྲུ་གུ་ཚོ་ལ་བྲིས་དེབ་སྒང་དེ་ཤོག་བུ་གཉིས་ཤིག་བཏོན། ཤོག་བུ་གཅིག་སྒང་ལ་ཁོ་རང་ཚོས་རི་མོ་ཞིག་བྲིས། ཤོག་བུ་གཅིག་དེ་དེ་གླ་ཆ་ལེན་བྱས། ཨ་ནི་ཤོག་བུ་སྟོང་པ་དེ་བྱས་བསགས། ཨ་ནི་ཚེམ་བུ་བརྒྱབ། ཨ་ནི་འདི་འདྲའི་སྒང་ནས་ད་རི་མོ་སྦྱངས་བྱས། ཨ་ནི་ཤོག་བུ་ང་དེ་རྒྱ་གར་སླེབས་དུས་ལོ་17ཙམ་རེད། ཐང་ག་དེ་རང་མགོ་ཐོན་པ་ཞིག་བྲིས་ཤེས་ཀྱི་ཡོད། ཨ་ནི་ཤོག་བུ་རྒྱ་གར་སླེབས་བྱས་ཨ་ནི་ཅིག་སྣུམ་ཚོན་རི་མོ་དང་ད་དེང་སང་གི་རི་མོ་ཟེར་བ་རེད་པ་ཁོ། དེ་འདྲའི་ཅིག་སྦྱངས། ཨ་ནི་དེ་ནས་ཅིག་འདམ་བག་གི་སྐུ་བཟོ་ཡ་དེ་འདྲ་སྦྱངས་བྱས། ཨ་ནི་ཅིག་རི་མོ་ལ་དགའ་བོ་ཞེ་པོ་ཡོད་མི་ཅིག་ཡིན། ཨ་ནི་ཤོག་བུ་རྒྱ་གར་སླེབས་དུས་གཙོ་བོ་ད་དཔེ་ཆ་རོ་ཞིག་ལྟ་བ་བྱས་བྱས་ལོ་མང་པོ་བསྡད་པ་རེད། ཨ་ནི་དེའི་ཞོར་ལ་ད་ང་ཚོས་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་བྱས་པའི་སྐབས་ལ་ཨ་ནི་གྲྭ་ཚང་གི་ད་དེ་ཅིག་བྱས་སུ་འདུག་སུ་བཀའ་གནང་གི་འདུག་ཨ་ནི་སོ་སོས་ད་ཅིག་རི་མོ་ཞིག་སྦྱངས་པ་རེད། སྦྱངས་པ་དེ་ད་བེད་སྤྱོད་བཏང་ས་ཡག་ཤོས་དེ་རེད་དྲན་བྱས། ཨ་ནི་ང་ཚོ་གྲྭ་ཚང་གི་ཅིག་ལྡེབས་རིས་རེད། ཨ་ནི་གཙུག་ལག་ཁང་གི་ཅིག་བཟོ་བཀོད་དང་དེ་འདྲའི་མང་པོ་ཅིག་སྒང་ལ་ང་ཚོ་འདུག་སེ་འཆར་འགོད་འདྲ་ལས་ཀ་བྱེད་ཡ་གི་གོ་སྐབས་དེ་འདྲ་བྱུང་བ་རེད་ལ། ད་ཨ་ཁུ་སྨོན་ལམ་ལགས་ཀྱིས་སྒང་ནས་སྣུམ་ཚོན་རི་མོ་གི་སྐོར་ནས་ཅིག་སྐད་ཆ་བཤད་སོང་། སྣུམ་ཚོན་རི་མོ་ཟེར་ཡ་དེ་ང་ཚོའི་བོད་ལ་མཚོན་ན་དེང་དུས་ཀྱི་རི་མོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ཁུ་སྨོན་ལམ་ལགས་ང་ཚོའི་དགོན་པ་གྲྭ་ཚང་ལ་བཞུགས་མཁན་གྱི་དགེ་འདུན་པ་དཀྱུས་མ་ཅིག་ཡིན་དུས་སྐབས་ལ་ང་ཚོའི་དགོན་པ་གྲྭ་ཚང་ལ་ཡིན་ན་སྲོལ་རྒྱུན་གྱི་ད་ང་ཚོའི་ཐང་ག་འབྲི་བཞེངས་ལ་སོགས་པ་གི་རི་མོ་གི་རིགས་དེ་ཡོད་རེད་མ་གཞི། ང་ཚོའི་བོད་ལ་མཚོན་ན་དེང་དུས་རི་མོ་ཆགས་ཡོད་རྒྱུ་གི་སྣུམ་ཚོན་གྱི་རི་མོ་རིགས་འདི་ཕལ་ཆེར་འབྲི་སྲོལ་དང་དར་སྲོལ་དེ་འདྲའི་ཆེན་པོ་ཡོད་པ་མ་རེད། ཨ་ཁུ་སྨོན་ལམ་ལགས་དང་དེང་དུས་ཀྱི་རི་མོ་སྣུམ་ཚོན་རི་མོ་ལ་སོགས་པ་ཅིག་འབྲེལ་ལམ་ཆགས་སྟངས་ཀྱི་སྐོར་ནས་ཅིག་ངོ་སྤྲོད་གནང་དང་། ལགས། ད་བོད་ལ་ཡོད་དུས་ནས་ད་ཅིག་སྣུམ་ཚོན་རི་མོ་རེད། ད་ག་ནང་བཞིན་གྱི་འདྲ་བྲིས། ད་འདྲ་པོ་བྲིས་ཡ་དེ་དེ་ལ་ཞེ་དྲག་དགའ་པོ་ཡོད། ཨ་ནི་གཞུག་གུ་རྒྱ་གར་སླེབས་དུས་ང་ཚོ་རྡ་རམ་ས་ལ་ནས་ཡ་ད་ལྟ་དེ་སྐུ་ཞབས་ཨ་མཆོག་རིན་པོ་ཆེ་ཁོ་ཚོས་འབྲེལ་བ་གནང་བྱས་ད་ང་ཚོ་འདི་ཅིག་ཡོད། ཨོ་སི་ཀྲི་ལི་ཡ་གི་ཨ་མ་རྒན་རྒོན་རི་མོ་བྲིས་མཁན་ཅིག་རྡ་རམ་ས་ལ་སླེབས་ཤག་ཨ་ནི་ཁོའི་རྩ་ནས་ཅིག་སྣུམ་ཚོན་རི་མོ་རེད། ཨ་ནི་དེ་ནས་ཅིག་གྲིབ་ནག་གི་འགྲོ་སྟངས་དང་ད་ཁོ་དེའི་གི་འགྲོ་སྟངས་དེ་ད་ཉི་མ་ཁ་ཤས་ཅིག་ཡང་ཚོ་སྐད་སྒྱུར་ཅིག་འཚོལ་བྱས་འདུག་སེ་སྦྱངས་ནས་འགྲོ་སྟངས་འདྲ་རྩ་བའི་དེ་ནས་ཅིག་སྦྱངས། ཨ་ནི་གཞུག་གུ་ཅིག་སོ་སོའི་དུས་ཚོད་སྟོང་པ་ལ་ཅིག་རི་མོ་འདྲ་མི་འདྲ་བྲིས་བྱས། ཨ་ནི་ཅིག་སྣུམ་ཚོན་རི་མོ་དང་དེ་འདྲའི་ཅིག་ཞེ་པོ་ཡག་པོ་ད་གས་ཤེས་ཀྱི་མ་རེད། ནས་གང་ལ་གང་འཚམ་ཅིག་བྲིས་བྱས། ཨ་ནི་གཞུག་གུ་ཅིག་གྲྭ་ཚང་གི་འདུ་ཁང་ནང་ལོགས་ལ་ཅིག་སྣུམ་ཚོན་རི་མོ་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཐང་ག་ཆེན་པོ་དེ་འདྲའི་གང་ལ་གང་འཚམ་ཅིག་བྲིས་པ་དེ་འདྲ་ཞིག་རེད་ལ། བོད་ནང་ནས་ཕལ་ཆེར་སློབ་གྲྭ་ལ་དུས་སུ་འགྲོ་ཡིན་ས་རེད། དེའི་རྗེས་ནས་ནི་དགོན་པ་ལ་འགྲོ་ཡིན་ས་རེད། དགོན་པ་ག་བ་གི་ནང་འགྲོ་ཡིན། མི་མང་པོ་ཅིག་ག་ཨ་ཁུ་སྨོན་ལམ་ལགས་ཨ་མདོ་རྔ་བ་ནས་ཡིན་པ་ད་ཤེས་ཀྱི་ཡོད་རེད། དེ་ཡ་རྔ་བ་ལ་དགོན་པ་མང་པོ་ཡོད་རེད་བ། ལགས། ད་ང་བོད་ལ་ད་ཆུང་ཆུང་སྐབས་ལ་ད་ང་ཚོའི་ཨ་མདོ་རྔ་བ་སྤྲོ་ཚིགས་ད་སྡེ་བ་དེ་གི་སློབ་སྦྱོང་བྱས་རེད། དེ་ནང་ལ་སློབ་སྦྱོང་བྱས། ཨ་ནི་གཞུག་གུ་ལོ་12སྒང་ལ་སློབ་སྦྱོང་དེ་འདུག་ཐོན་པ་རེད། ཨ་ནི་དེ་ཐོན་ནས་དེ་ནས་ད་གྲྭ་པ་བྱས་བྱས་སྤྲོ་ཚིགས་དགོན་པ་ཟེར་དགོན་པ་ཆུང་ཆུང་ཅིག་རེད། ཨ་ནི་ད་དེའི་དགོན་པའི་ནང་ལ་ལས་གྲྭ་པ་བཟོས་ནས་ད་ང་ཚོའི་དགོན་པ་དེ་ལས་ཅིག་དཔེ་ཆ་ལྟ་ཡ་དེ་དེ་འདྲའི་གལ་ཡོད་མ་རེད། གཙོ་བོ་ད་རྒྱུད་སྡེ་ཁག་བློ་ལ་ཟིན་ཡ་དང་ཨ་ནི་ཅིག་ཆོ་ག་ཕྱག་ལེན་དང་ཐིག་རྡུལ་ཚོན་ད་དེ་ཚོའི་དོན་ག་ཅིག་དེ་ཕལ་ཆེར་ང་ལོ་15དང་ཕྱེད་ཙམ་འདྲ་བོ་དེ་འདྲའི་ཅིག་ལ་ད་དགོན་པའི་སློབ་སྦྱོང་དེ་འདུག་སེ་ཐོན་བྱས། ཨ་ནི་དེ་ནས་ཅིག་རི་མོ་འདྲ་བོ་དང་དེ་འདྲའི་བྲིས་ཡ་དང་ཅིག་ཡི་གེ་འདྲ་བོ་དེ་ད་རིག་གནས་ཟེར་བ་མ་རེད། དེ་ཏོག་ཙམ་འོ་འདུག་སེ་སྦྱངས་པ་ཅིག་ཡིན་ནོ། གློ་བུར་དུ་ཨ་ནི་གློག་ཀླད་ཀྱི་ཕྱོགས་ལ་དོ་སྣང་བྱུང་བ་དང་། ད་འདི་འདྲའི་ཅིག་བྱུང་འདུག་དེ་མ་ཟད་ད་ད་ལྟ་ཡིན་ན་ང་ཚོས་ད་ལྟ་བེད་སྤྱོད་བཏང་བཞིན་པ་འདི་ཚོ་ཚང་མ་ཨ་ཁུ་སྨོན་ལམ་གྱི་བོད་ཡིག་ཡིག་གཟུགས་རེད། འདི་འདྲའི་གི་ཕྱོགས་ལ་དང་པོ་དང་པོ་ཅིག་གློག་ཀླད་ཀྱི་ཕྱོགས་ལ་བློ་ཁ་བསྒྱུར་སྟངས་དེ་དེའི་སྐོར་ངོ་སྤྲོད་ཅིག་བྱེད་དང་། རེད། ད་དེ་ཆུང་ཆུང་སྐབས་ནས་ད་ང་ཚོས་ཅིག་བོད་ལ་ཅིག་གློག་ཆས་ཀྱི་རིགས་ལ་དགའ་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་སྐབས་དེ་དུས་ད་ང་ཚོ་ཅིག་འཚོ་བའི་གནས་སྟངས་དང་གང་ཅིའི་ཆ་ནས་ཅིག་མི་ལ་ཡོད་པ་མཐོང་བ་ཙམ་དུ་མ་གཏོགས་སོ་སོ་ལ་ཅིག་ཡོད་མ་རེད། དེ་འདྲའི་མེད་པ་སོང་ཙང་ཅིག་སོ་སོས་ཅིག་ག་རེ་ཟེར། ང་ཚོ་བོད་ལ་ཡོད་དུས་དེ་འདྲའི་ཅིག་སོ་ཉོ་ཡང་ད་ང་ཚོས་སྐད་ཆ་བཤད་ས་དང་ན་དབྱིན་ཇི་སྒང་ལ་FAM་གི་དེ་འདྲ་མེག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་བཟོ་ཡ་དང་ཨ་ནི་ཅིག་གི་འདྲ་མི་འདྲ་བཟོ་ཡ་དེ་འདྲ་ལ་དགའ་པོ་ཞེ་པོ་ཅིག་ཡོད། ཁོ་ཅིག་འཕྲུལ་ཆས་དང་དེ་འདྲ་ལས། གཞུག་གུ་རྒྱ་གར་ལ་སླེབས་དུས་ད་སེ་ར་དགོན་པའི་ནང་ལོགས་ལ་ད་ཀམ་པུ་ཊར་འདུག་ངས་ཐོག་དང་པོ་དེ་ད་2003་ཁ་ས་93་ལ་ལས་སེ་ར་ནས་མཐོང་བ་རེད། ཡིན་ནའི་འདི་ནས་ད་ལོ་མང་པོ་འདུག་ལག་པ་གས་འཆང་ཡ་བྱས་བྱུང་ཡོད་མ་རེད། གཞུག་གུ་ང་ཚོ་ད་གྲྭ་ཚང་གི་འདུ་ཁང་རྒྱབ་དུས་ཙ་ནས་ཨ་ནི་ང་ཚོ་ཅིག་འདུ་བ་རྔན་པ་དང་འདུ་བ་དངུལ་འགྲོ་གང་ལ་གང་འཚམ་ཅིག་རག་བྱུང་། ཨ་ནི་ད་ཁོ་ཀམ་པུ་ཊར་ཅིག་ཉོས་ནས་དེ་ནས་ད་ག་རེ་ཟེར་བ་ཅིག་ཚོད་ཚོད་རོ་མང་པོ་བྱས་བྱས་ཨ་ནི་འདི་འདྲའི་ཅིག་བྱས་ནས་ད་རིམ་པས་རིམ་པས་ཅིག་ཡར་རྒྱས་རུ་བཏང་ནས་སླེབས་རྒྱུ་དེ་འདྲ་ཞིག་རེད། ང་ཚོའི་སྤྱི་ཚོགས་ནང་དེ་ཡིན་ན་ད་བོད་ཕྱི་ནང་གཉིས་ཆ་ནས་སློབ་གྲྭ་ཆེན་མོ་བ་དེ་ཚོ་གི་ནང་ལ་གློག་ཀླད་ལ་སོགས་པ་གི་འཕྲུལ་རིག་ལག་རྩལ་གི་ཤེས་བྱ་སྦྱངས་བྱས་སློབ་མཐར་ཕྱིན་ཡོང་མཁན་གི་སློབ་མ་མང་པོ་ཡོད་རེད་ལ། སྤྱི་ཚོགས་གི་ནང་ལ་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་ལ་སོགས་པའི་ཐད་ལ་དོ་སྣང་བྱེད་མཁན་དང་སྐད་ཆ་བཤད་བསྡད་མཁན་ཡོད་རེད། ད་ཡིན་ན་ཡང་བོད་ཡིག་གི་ཡིག་གཟུགས་འདི་རྒྱལ་སྤྱིའི་བརྡ་རྟགས་ཅན་ལ་བསྒྱུར་བ་མ་ཟད། ཨ་ནི་དུས་རབས་21་པ་ལ་འཛམ་གླིང་གི་མི་མང་པོ་གི་ད་འབྲེལ་ལམ་གྱི་ལག་ཆ་གཙོ་བོ་ཆགས་ཡོད་རྒྱུ་གི་ཁ་པར་དང་འདི་ཚོ་གི་ནང་ལ་ཅིག་བོད་ཡིག་འདི་གང་འདོད་དུ་བེད་སྤྱོད་གཏོང་ཐུབ་པ་གི་ལམ་ལུགས་འདི་ཡིན་ན་མཐའ་མ་དེ་ལ་བོད་ཀྱི་དགེ་འདུན་པ་དཀྱུས་མ་ཅིག་གིས་ད་གསར་གཏོད་བྱས་པ་རེད། འདི་ག་འདྲའི་འདྲ་བོ་བྱས་བྱུང་ཡིན་ན། རྩ་བའི་ད་ང་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་གར་སླེབས་བྱས་ཅིག་དབྱིན་ཇི་སྦྱང་ཡ་བྱས་གལ་བྱུང་བ་མ་རེད། ད་གཙོ་བོ་ནས་སོ་སོའི་དཔེ་ཆ་ལྟ་ཡ་དང་དེ་འདྲ་རེད། ཨེ་ནས་ད་གཞུག་གུ་དེ་ཅིག་དག་སྣང་འདྲ་བོ་དེ་ཞེ་པོ་ཞིག་ཡོད། དེའི་སྒང་ལ་ཅིག་ད་འཚོལ་ཞིབ་ཟེར་ནས་མི་འདུག་ཅིག་ཚོད་ལྟ་བྱེད་ཡ་གི་སྐབས་ཚོད་ལྟ་བྱེད་ཡ་དེ་ད་ང་ཚོ་དམིགས་བསལ་འདྲ་བོ་ཅིག་དགའ་བོ་ཡོད། དེ་འདྲ་བྱས་ཨ་ནི་གཞུག་གུ་ད་གློག་ཀླད་ཅིག་ལག་པར་སླེབས་དུས་ཅིག་ཁོ་རང་བེད་སྤྱོད་བཏང་ཡ་ཙམ་ལས་མིན་པ་བྱས་བྱས་ཨ་ནི་ཁོ་རང་དེའི་ནང་ལོགས་དེ་ཅིག་ག་འདྲས་ཅིག་བསྒྲིགས་ཡོད་མེད་འདི་སྒང་ལ་ཅིག་ཚོད་ལྟ་རུ་མང་པོ་བྱས། ཨ་ནི་རིམ་པས་རིམ་པས་ཁོ་རང་ཡང་ཅིག་འགྲོ་སྟངས་འདྲ་བོ་ཅིག་གང་ལ་གང་འཚམ་ཅིག་ཤེས། ཨ་ནི་འདི་འདྲ་ཤེས་པའི་སྐབས་ལ་ཡང་ཅིག་བཟོ་ཐུབ་པའི་སྐབས་ལ་ཡང་དངོས་གནས་ཅིག་ཡང་ཅིག་བསམ་པ་རྣམ་དག་འདྲ་བོ་ཅིག་རེད། ད་གང་ལྟར་ཅིག་སྐབས་དེ་དུས་ད་བོད་ཡིག་དབུ་ཅན་དང་དེ་འདྲས་ད་ཀམ་པུ་ཊར་ནང་རྒྱབ་ཡ་ཡོད་རེད། ཡིན་ནའི་དབུ་མེད་དེ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་དབུ་མེད་འདྲ་བོ་ཅིག་བཟོ་ཐུབ་ན་བསམ་བསམ་བློ་འདྲ་བོ་ཅིག་ད་ཨ་ནི་གཞུག་གུ་དེ་དབུ་མེད་ཐབས་ཆག་ཅིག་བཟོ་ཐུབ། ཨ་ནི་དེ་ནས་ཅིག་བསམ་གཞིག་འདྲ་བོ་ཅིག་སྤར་བྱས་རིམ་པས་རིམ་པས་ཡར་རྒྱས་འདྲ་བོ་ཅིག་བཏང་ནས་ཡོང་བ་ཅིག་རེད། དེ་ཡིན་དུས་ད་ད་གིན་ཞུ་དེ་དེ་འདྲ་རེད། དེང་སང་གི་ད་སློབ་གྲྭ་ཁག་གི་སློབ་དེབ་དང་དེ་འདྲ་ལ་བལྟས་པ་ཡིན་ན་ཅིག་ཀམ་པུ་ཊར་ཨིན་ཇི་ནི་ཡར་ཟེར་དུས་ཁོ་ག་རེ་ཟེར་དགོས་རེད། ཅིག་ནང་ལོགས་ཀྱི་མཉེན་ཆས་བཟོ་སྟངས་དེ་འགྲོ་སྟངས་ཅིག་ཕྱོགས་གཅིག་བྱས། ཨ་ནི་ཅིག་གྷ་ར་ཕིག་ཌི་ཛའིན་ཟེར་དུས་ཡང་ཁོ་ལོགས་ཀ་ཅིག་བྱས། ཨ་ནི་དེ་ལས་ཅིག་གི་ག་རེ་ཟེར་དགོས་རེད། སློབ་ཚན་འདི་ཚོ་ལྟ་ཡོང་དུས་ནས་ཁོ་ཅིག་ཁོ་ཚོས་ད་ག་རེ་ཟེར་དགོས་རེད། སློབ་གྲྭ་ཁག་གི་ཚོང་ཟེར་ནས་མི་འདུག་ཁོ་རིམ་པ་འདྲ་དབྱེ་བ་མང་པོ་ཞིག་བཀར་བྱས་ཅིག་མང་པོ་ཞེ་པོ་ཞིག་འགྲོ་སྟངས་མ་གཏོགས་ཅིག་མི་གཅིག་གི་ཁོངས་ཆོད་ཡ་དེ་དཀའ་ལས་ཁག་པོ་ཞིག་བྱས། ཨ་ནི་གཞུག་གུ་དེ་ཐོན་ནས་ཡང་ཁོ་དེ་ལས་ཀ་རིགས་གཅིག་འགྲོ་མ་ཤེས་ཆ་ཚང་བ་འདྲ་ཅིག་བྱེད་མ་ཐུབ་ཡ་འདྲ་ཅིག་དེ་ཆགས་ཀྱི་འདུག་གཉིས་པ་དེ་ད་གལ་ཆེ་ཤོས་དེ་སོ་སོ་དོ་སྣང་དང་ཨ་ནི་ཅིག་དེ་ལ་དབྱིངས་དང་དཀའ་ལས་རྒྱབ་མ་རྒྱབ་དེ་དེ་འདྲའི་འབྲེལ་བ་ཆེན་པོ་རེད་བསམ་གྱི་འདུག་དེ་ང་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ད་དང་པོ་དུ་བ་ད་ཅིག་ལབ་ངེས་ཡོད་མ་རེད་ལ། ལབ་ངེས་ཡོད་ནའི་ཕན་ཐོགས་སུ་གང་ཡོད་མ་རེད། ད་ང་ཚོས་དབྱིན་ཇི་ཤེས་ཀྱི་མ་རེད། རྒྱ་གར་སྐད་ཁུག་གི་མ་རེད། ཁོ་དེ་བྱེད་དུས་ཕན་ཐོགས་སུ་གང་ཡོད་མ་རེད། ད་དེང་སང་འདྲ་བོ་ཅིག་ན་ཡང་ཏོག་ཙམ་ལབ་ངེས་འདྲ་བོ་ཅིག་དེ་འདྲ་ཡོད་པ་ཡིན་ནའི་ང་ཚོ་ཡང་ཅིག་སྐད་དང་ག་རེ་ནས་ཏོག་ཙམ་ཏོག་ཙམ་ར་འདྲ་བོ་ཅིག་འགྲོ་གི་ཡོད་རེད། དེ་བྱེད་དུས་ད་གཙོ་བོ་ཨུ་ཚུགས་རང་རྒྱབ་བྱས་ཅིག་སོ་སོའི་གི་ཁོ་ཚོ་དམིགས་ཡུལ་འདྲ་བོ་ཅིག་གསུམ་བྱས། ད་དེ་རེ་མི་རེ་བྱས་བཞག་པ་ན་ཁོ་ཅིག་རེད་འདྲ་བོ་ཅིག་རེད་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་དྲན་གྱི་ཡོད་ལགས། ད་འདས་པའི་ལོ་ཤས་ཀྱི་ནང་དུ་ང་ཚོའི་ཀུ་ཤུ་གི་མ་ལག་གཙོ་བྱེད་རྒྱུ་གི་འཕྲུལ་ཆས་ཀྱི་ནང་དུ་བོད་ཡིག་གི་ཡིག་གཟུགས་འདི་གང་འདོད་དུ་བེད་སྤྱོད་གཏོང་ཐུབ་པ་གི་འདི་འདྲའི་གི་གྲུབ་འབྲས་ཅིག་བྱུང་ཡོད་པ་རེད། ད་གྲུབ་འབྲས་བྱུང་རྒྱུ་འདི་ཡིན་ན་ཐོག་མ་ཨ་ཁུ་སྨོན་ལམ་གི་སྨོན་ལམ་གི་བོད་ཡིག་ཡིག་གཟུགས་གསར་གཏོད་གནང་བའི་སྐབས་ཀྱི་གྲུབ་འབྲས་དང་ཡོངས་སུ་འགལ་ཡོད་པ་རེད། འདི་གི་གྲུབ་འབྲས་འདི་ངོ་མ་ཐོན་གི་རེད་བསམ་ཡ་གི་ཐོག་མ་དེ་ལ་བསམ་བློ་དེ་འདྲའི་འཁོར་ཡོད་ན། ད་དེ་ད་དང་པོ་རང་བསམ་བློ་བཏང་དུས་ད་དེ་འདྲའི་རོ་ཅིག་སྐྱེ་ཡ་མ་རེད། ཡིན་ནའི་ད་ཅིག་སོ་སོས་ད་ཞེ་ཕུགས་ལ་ཡ་ནི་ཅིག་ད་ཅིག་བོད་ཀྱི་སྐད་ཡིག་ཆ་ཚང་པ་ཅིག་ད་དེང་སང་གི་འཕྲུལ་ལས་ཀྱི་སྒང་ལ་ཡ་ཅིག་ཡོང་དགོས་ཡིན་ན། དང་པོ་དེ་ཡིག་གཟུགས་རེད། གཉིས་པ་དེ་ཐ་སྙད་དེ་ཅིག་རེད། གསུམ་པ་དེ་ད་ཁོ་འཕྲུལ་ཆས་ཁོ་རང་རང་གི་བོད་སྐད་རྒྱབ་ཐུབ་ཡ་དེ་རེད། ཨ་ནི་བཞི་པ་དེ་ད་ཚིག་གི་འགྲོ་སྟངས་དང་ང་ཚོ་ཡི་གེ་ཞུ་དག་དང་ཡ་དེ་ཅིག་རེད་བསམ་བསམ་རོ་ཅིག་ད་དང་པོ་རང་ནས་ཅིག་ སོ་སོའི་ཅིག་བསམ་བློ་རེ་སྤངས་འགྲོ་དེ་འདྲ་ཞིག་བསྒྲིགས་པ་ཡིན། ཡིན་ནའི་དང་པོ་རང་འདི་འདྲའི་གདེང་ཚོད་ལྟ་གི་ཡོད་མ་རེད། ཡིན་ནའི་ཨོ་ཅིག་བྱས་ན་ཡོང་གི་རེད་བ་བསམ་བསམ་འདྲ་ཅིག་ཕལ་ཆེར་ཅིག་དང་པོ་ཡིག་གཟུགས་བཟོ་ཐུབ་པ་ཙམ་ནས་དེ་འདྲའི་རུ་ཅིག་དྲན་བསྡད་ཀྱི་ཡོད། དེ་ནས་ཨ་ཁུ་སྨོན་ལམ་ལགས་ཡིན་ན་ད་བོད་ནས་ཡོང་རྒྱུ་རེད། རྒྱུན་རིང་པོ་ལ་ད་ཕ་ཡུལ་བཞག་བྱས་ཨ་ནི་རྒྱ་གར་ལུང་པ་ལ་བཞུགས་ཡོང་མཁན་ཅིག་ཡིན་དུས་སྐབས་ལ་ད་ད་ལྟ་ཕ་མ་དང་སྤུན་ཀྱག་དེ་ཚོ་གི་ཨ་ཁུ་སྨོན་ལམ་ལགས་ཅིག་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་རིག་གནས་ལ་འདི་འདྲའི་གི་ཞབས་ཞུ་ཅིག་བསྒྲུབས་བྱས་ཨ་ནི་གྲུབ་འབྲས་ཐོན་ཡོད་རྒྱུ་ཁོ་ཚོས་མཐོང་ཐོས་བྱུང་དུས་སྐབས་ལ་ཁོ་ཚོ་ཨ་ཁུ་སྨོན་ལམ་ལགས་ལ་ག་འདྲ་གསུང་གི་འདུག་དགའ་སྤྲོ་ཞུ་ཡོད་ཀྱི་རེད་བ། ལགས་ཡོད་རེད། ད་དེ་ང་ཚོ་ད་སུ་ཡིན་ནའི་ཁོ་ཉེ་རིང་ཆགས་སྡང་ཟེར་ཡ་དེ་ཡོད་དུས། ང་ཡིན་ནའི་རེད། སོ་སོའི་ཕ་མ་སྤུན་མཆེད་ཡིན་ནའི་རེད། ད་ཚང་མ་ཞེ་དྲག་དགའ་བོ་གནང་གི་རེད། དེ་ནི་ལྷག་པར་དུ་ད་ང་འདྲ་ཆ་བཞག་པ་ཡིན་ན་ཅིག་ད་གྲྭ་པ་རུ་ཅིག་བཟོ་མཁན་དེ་ང་ཚོ་ཕ་མ་ཚོས་བཟོ་རྒྱུ་རེད་བ། དེ་བཟོ་དུས་ད་ང་ཚོ་གྲྭ་པ་རུ་ཐབས་ཆག་ཅིག་བྱས། ཨ་ནི་དེ་གང་ཅིག་སྤྱི་ཚོགས་ཞབས་ཞུ་དེ་བྱུང་བ་སོང་ཙང་ཕ་མ་གཉིས་རེད། ད་ནི་སྤུན་མཆེད་དེ་ཅིག་ཚང་མ་ཞེ་དྲག་དགའ་བོ་གནང་གི། དེ་ནས་ད་ལས་ཀ་འདི་འདྲའི་མང་པོ་ཅིག་བྱས་རེད། དེ་ཚོ་ལ་ཕྱིར་མིག་བལྟས་དུས་སྐབས་ལ་ཁྱོད་རང་གི་ལག་ཡོང་ལབ་ན་འདྲ། ཡང་ན་ཅིག་ད་དཀའ་གནད་དང་ཅིག་འདྲའི་མང་པོ་ཅིག་འཕྲད་ཡོད་པ་རེད། དེ་ཡིན་ན་ཡང་ཕྱིར་མིག་ལྟ་དུས་སྐབས་ལ་སོ་སོ་སྤོབས་པ་སྐྱེ་དགོས་ཡ་ལབ་ན་འདྲ། དེ་གྲུབ་འབྲས་རྡོག་རྡོག་ཅིག་ཐོན་ཡོད་པ་དེ་མ་ཡིན་པ་བྱས་དེའི་བརྒྱུད་རིམ་གྱི་ཁྲོད་ནས་ཡ་ཁྱོད་རང་ལག་ཡོང་ཆེ་ཤོས་འདྲ་བོ་དེ་གང་ཡིན་བསམ་གྱི་ཡོད་ན། ད་ག་ཚོད་བྱེད་ཐུབ་ཀྱི་ཡོད་ན་མེད་ན་ཅིག་རྡོག་རྡོག་ར་དེ་ཅིག་སྤྱི་སེམས་ར་ཅིག་འཁྱེར་ག་བྱས་པ་རེད། ད་འདི་གཅིག་ནི་བོད་པ་ཅིག་གཉིས་ནི་ད་ང་རང་སོ་སོ་གྲྭ་པ་ཅིག་ཡིན་པའི་ཆ་ནས་ད་འདི་ཡག་ཤོས་ར་ཅིག་མཐོང་གི་ཡོད། ལྷག་པར་དུ་ད་ཅིག་འདས་པའི་ལོ་མང་པོ་ཅིག་རིང་ལ་ད་ལས་ཀ་ར་བྱས་སྤྱི་ཚོགས་སྒང་ལ་ཡར་ཐོན་དུས་དངོས་གནས་ཅིག་རིམ་པས་རིམ་པས་སྤྱི་ཚོགས་སྒང་ནས་ཅིག་དགའ་བོ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་ད་རིམ་པས་རིམ་པས་མང་རུ་མང་རུ་འགྲོ་གི་ཡོད་དུས་སོ་སོའི་ངོས་ནས་ད་ཅིག་བློ་བདེ་བོ་འདྲ་ཞིག་འོ་ད་ཅིག་ང་ཚོས་དཀའ་ལས་བརྒྱབ་པ་ཡིན་ན་དེར་ཕན་ཐོགས་ཀྱི་ཡོད་ས་རེད་བསམ་བསམ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་བྱེད་དུས་ད་ང་ཚོ་ཅིག་གྲྭ་པ་ཅིག་གི་ངོས་ནས་ཤོད་པ་ཡིན་ན་ད་ཁོ་ཅིག་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་ད་དེ་འདྲའི་དེ་བྱུང་བ་ཡིན་ན་དེ་ད་ང་ཚོའི་ལས་འགན་རེད་ལ་དེ་ཡག་པོ་ཞེ་པོ་ཅིག་རེད། དེ་ནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་ཅིག་བོད་ཀྱི་རིག་གཞུང་དང་ཆོས་ལུགས། མི་རིགས་དང་བཅས་པ་ལ་ཡང་ཁོ་ཅིག་ཤ་ཞེན་དང་བློ་དཀར་མཁན་མང་པོ་ཅིག་གིས་ད་ང་ཚོ་རྒྱབ་སྐྱོར་དང་རོགས་རམ་ཡང་གནང་གི་ཡོད་རེད། འདི་འདྲའི་སོང་ཙང་ད་ང་དེ་ཅིག་ལག་ཡོང་ཟེར་ནས་མི་འདུག་ཅིག་ཁེ་བཟང་ཆེ་ཤོས་ར་དེ་དེ་བྱུང་བ་རེད། ལྷག་པར་དུ་ད་དེ་ཚིག་མཛོད་ལས་གཞི་ར་ཆ་བཞག་པ་ནས་ལས་གཞི་དེའི་རྐྱེན་བྱས་ང་ཚོ་དངོས་གནས་ཅིག་བོད་ཀྱི་ཆོས་ལུགས་ཁག་གི་བླ་ཆེན་ཁག་ཚང་མ་ལ་ཅིག་མཇལ་ཁ་ཞུ་ཡ་འབྲེལ་བ་ཞུ་ཡ་ད་དེ་རྗེས་ཡག་པོ་ཞེ་པོ་བྱུང་སོང་། དེ་ཚེ་ད་འདི་འདྲའི་ལས་ཀ་བྱས་མེད་པ་ཡིན་ན་སོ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 འི་ས་ལ་བསྡད་བསྡད་ཀྱི་རེད་བ། ཁོ་དམིགས་བསལ་འབྲེལ་བ་བྱུང་མ་རེད། ད་ནང་བཞིན་ང་ཚོ་ཅིག་ཚང་མ་ལ་ཅིག་ཞབས་ཞུ་རོགས་ཞུ་ཡ་དེ་ད་ཅིག་ཞེ་པོ་ཞེ་པོ་ད་སྐད་ཡ་མ་རེད། ད་ཡིན་ནའི་གང་ཐུབ་ཐུབ་བྱུང་བ་དེ་ད་ངའི་མི་ཚེའི་ནང་གི་ཅིག་རིན་ཐང་ཟེར་ནས་མི་འདུག་སྤོབས་པ་ཟེར་ནས་མི་འདུག་དགའ་བ་ཟེར་ནས་མི་འདུག་དེ་ཡག་ཤོས་རེད། དེ་ཚིག་ཡ་ལ། ད་དུས་ཚོད་དབང་གིས་དེ་རིང་ཨ་ཁུ་སྨོན་ལམ་ལགས་དང་མཉམ་དུ་ཨ་ནི་གླེང་མོལ་བྱ་རྒྱུ་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ད་ལྟ་ཡིན་ན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་ད་སྨོན་ལམ་ཀུན་བཏུས་གློག་ཀླད་ཚིག་མཛོད་ཆེན་མོ་འདི་གི་ཕྱག་ལས་དེ་གནང་བཞིན་པ་གི་སྒང་རེད། ཨ་ནི་ཚིག་མཛོད་ཀྱི་ཕྱག་ལས་འདིའི་བརྒྱུད་རིམ་གྱི་ཁྲོད་ནས་འགག་བར་ཆད་ལ་སོགས་པ་མི་ཡོང་བ་གི་རེ་བ་དང་། ཨ་ནི་ཨ་ཁུ་སྨོན་ལམ་ལགས་དེ་རིང་ང་ཚོའི་དྲ་བརྙན་གླེང་མོལ་གྱི་ནང་དུ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཚེ་རིང་སྐྱིད་ལགས། དེ་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།